ཧེ་ལོ། ཁམས་བཟང་། ང་བསོད་ནམས་སྒྲོལ་མ་ཡིན། ད་རེས་ཀྱི་བི་ཌི་ཡོ་དེའི་ནང་ལ་ཡ། བི་ལེན་ཌར་ནང་ལ་ཡ་སྒོ་དང་སྒེའུ་ཁུང་བཟོ་མི་དགོས་པ་ག་འདྲས་བླུག་དགོས་མེད་དེ་ངོ་སྤྲོད་ཐུང་ཐུང་ཅིག་ཞུ་ཡ་ཡིན། བི་ལེན་ཌར། དེ་ནས་ཨེ་ནེ་བལ་དེ་བྱས། ཀི་ད་ཚོ། ངའི་ཀི་བོཌ་དང་མའུ་སི་གང་གི་ཀི་ག་རེ་མནན་པ་ཡིན་ནའི་དེ་གང་ལ་ཤར་ཡོང་གི་རེད། དེ་ནས་ངས་ལ་ཤིཕ་ཊི་ཨེ། ཁང་པ་བཟོ་ཡ་སོང་དེ་ཁང་པ་ཡིན་པ་ཆགས་ཤག་དེ་ནས་ནི། ཁྱེད་ཙི་ཙི་ནང་ཡིན། ཕལ་ཆེར་ཁང་པའི་ནང་ཙི་ཙི་ཡོད་ཟེར། དེ་བྱས། ངས་ལ། དེ་ནས། Cursor to center. Cursor དེ་ག་པར་བཞག་ནས་དེ་ཅ་ལག་དེ་དེ་ལ་ཐོན་ཡོང་། དཔེ་ཆ་བཞག་ན། དེ་ས་ཆ་ཅིག་ངས་ལ་ཡ་ཐུག་བྱས་ན། སྤྱིར་བཏང་དེ་ས་ཆ། ད་དེ་ད་ཁེམ་རོ་རོ་མ་བཟོས་ན་ཡོང་ང་། ཡ་དེ་ཐོར་དང་། དེ་ཁང་པ་ཡིན་པ་ཆགས་ཤག་འོ་རེད། འདི་ཁར་སར། ཁར་སར་དཔེ་ཆ་བཞག་ན་ཁར་སར་དེ་ལ་བཞག་ན། དེ་ནས་སེ་ཤིཕ་ཊི་ཨེས་མནན་ནས་ select to cursor ལབ་ན་དེ་ད་ལྟ་ཡོད་པ་སུན་འཇོག་དེ་ཁར་སར་སྒང་ལ་ཕར་འཁྱེར་ཡ་ཡོད། ཡང་ཚུར་བཞག་ན་དུས་རེད། Cursor to center ཟེར་ན་ཚུར་དཀྱིལ་ལ་ཡོད་དུས་རེད། ཨ་ཡ་བྱུང་མ་སོང་། Hide བྱས། Shift མ་རེད། Alt H། ད་ལྟ་ཁ་འཇོག་འགྲོ་མ་སོང་། Alt H། ད་གི་བེ་བཞག་འཇོག H་མནན་ན་ད་བེ་ཟེར་བ་མཐོང་ཡ་མེད་པ་བཟོས། Hide། མཐོང་ཡ་མེད་པ་ར། གལ་སྲིད་འདུག་སེ་བྱས་ནས་ hide བྱས་ནས་འགྲིག་མེད་པ་དང་། H་མནན། ཀི་བོཌ་སྒང་གི་H་མནན། མ་མཐོང་ཡ་ཟེར། དེ་ནས་ཡང་ཚུར་བཏོན་དེ་ཚུར་ནས་Alt། Alt H། དེ་ནས་Shift A། དེ་ཅ་ལག་ད་ཅ་ལག་ག་འདྲས་སོ་སོའི་ཤིང་སྡོང་བཟོ་དགོས། རྡོ་ཚོགས་དང་དེ་ནས་མིའི་མགོ་དང་བཟོ་དགོས་ཚང་མ་དེ་དེ་ནས་བཟོ་ཡ་ཡོད། དེ་ནས་ལེན་ཡ་ཡོད། ངས་ལ་དེ་ལ་ཡོང་ནས་བྱུང་སོང་། དེ་ལ་ཡོང་། དེ་ལ་ཡོང་ནས་ག་པར་འགྲོ་སོང་། Window། ཨོ་སྒེའུ་ཁུང་། སྒེའུ་ཁུང་དེ་ཨ་ཅི་བྱས། སྒེའུ་ཁུང་སྒེའུ་ཁུང་ག་པར་འདུག་སྒེའུ་ཁུང་ཨོ་དེ། Front མདུན་ལ། དེ་ནས་དེ་བྱས་ནས་མདུན་ལ་བཞག་བཞག་སྒེའུ་ཁུང་དེ་སྒེའུ་ཁུང་དེ་བཟོ་ལྟ་དེ་ཁྱད་མཚར་ཞིག་འདུག་ངས་དེ་བེད་སྤྱོད་ཞེ་དྲག་གཏོང་གི་མེད། ད་རེས་གསར་པ་ཡིན། ང་རང་བེད་སྤྱོད་གཏོང་ཡ་ཡོང་གི་མི་འདུག་སྒེའུ་ཁུང་ཕ་ཡུལ་གྱི་ང་ཚོ་ཕ་ཡུལ་གྱི་གཅིག་པ་མ་རེད། གཅིག་པ་མ་རེད། མ་གཅིག་ཙང་ཟེར་བ་མ་རེད། དེ་ནས་དེ་མནན་པ་ཡིན་ན་བཟོ་ལྟ་བཟོ་རེ་དེ་ཐོན་ཡོང་། དེ་མིན་ན་བཟོ་དེ་ན་ད་བཟོ་ལྟ་དེ་ཐོན་མི་འདུག་དེ་མནན་ན་བཟོ་ལྟ་ཐོན་ཡོང་། ད་དེ་སྒེའུ་ཁུང་ཡིན་པ་ཤེས། སྒེའུ་ཁུང་རེད། ཕྱིར་བཏང་ནས་སྒེའུ་ཁུང་ཕྱེ། དེ་ནས་Select all, select ཚང་མ་ select བྱས། Shift D copy བྱས། དེ་ལ་སྒེའུ་ཁུང་གཉིས་ཡོད་པ་བྱས། དེ་ནས་Shift A། ཡང་སྒོ་གཅིག་ག་བ་བྱུང་། དེ་ཚོ་ལས་སླ་པོ་ཅིག་ལ་སོ་སོས་བཟོ་མི་དགོས་པ། ཚོད་ལྟ་བྱེད་ཡ་ད་ག་རེ་སོ་སོ་སོ་མ་དགོས་པ་དུ་བྱས་ནས་ཡག་པོ་འདུག་རྩེད་མོ་ཟེར་བ་རེད་ད། ཚོད་ལྟ་ཟེར་བ་མ་རེད། སོ་སོ་ད་ག་འདྲས་འདུག་ཚོད་ལྟ་བྱེད། བི་ལེན་ཌར་དངོས་གནས་ཡག་པོ་འདུག་ང་རང་བི་ལེན་ཌར་དཔེ་ག་རེ་ལབ་དགོས་རེད་ད། དགའ་པོ་འདུག་བི་ལེན་ཌར་ནང་ལོགས་ལ་ཡ་སོ་སོ་གི་དྲན་ཤེས་དང་ད་སྣང་བ་ལ་བསམ་པ་ཚང་མ་དེ་ལས་སུ་དངོས་གནས་ད་དངོས་གནས་ལ་ཡ་སྟོན་ཡག་འདུག་དེ་ཡག་པོ་རེད་དངོས་གནས་ཡིན། མ་གཞི་དྲན་ཤེས་སྐྱིད་ཤོས་ཟེར་བ་རེད། བཟང་ཤོས་དེ་ང་ཆུང་དུས་སྒང་གི་ཟེར་ད་མང་ཆེ་ཆུང་དུས་སྒང་བྱས། ཨར་ནས་ན་དུ་ཆེན་སྒོ་ཆེན་ཨར་ཨར་ཨར། དེ་ནས་སྒེའུ་ཁུང་དེ་ཕལ་ཆེར་ཕར་ཚུར་མི་འགྲོ། སྒེའུ་ཁུང་དེ་སྒོ་ཕྱེ་ཡ་ཡིན་ན་ཕར་ཚུར་འཐེན་ཡ་ཡིན། འོ་ད་དེ་མགོ་ཚོས་མ་སོང་། ཨ་ཏིས་སྒོ་ནས་ཚོད་ལྟ་བྱའོ། དེ་ནས་བྱང་དེ་ག་འདྲའི་ཚོན་མདོག་དེ་ག་འདྲའི་ད་མེ་ཊལ་ལ་ནས་འདི་གི་འདུག་ཅ་ལག་དེ་གས་ཅ་ལག་དེ་ཡིན་ཟེར་ནས་འགྲིག་གི་འདུག་དེ་ནས་ཡང་ཚོན་མདོག་ཡིན་ཟེར་ནས་འགྲིག་གི་འདུག་ད་སྒེའུ་ཁང་པ་ཚོན་མདོག་དེ་དེ་འདྲའི་རེད། མང་པོའི་བཟོ་འདྲ་བྱས་ནས་བཞག་ཤག་ཨ་ནི་སྒོ་གི་ཚོན་མདོག་དེ་ག་འདྲ་ཆགས་མ་སོང་། དམར་པོ་བཟོ་འདྲ་བཞག་བཞག་ན་ཡག་པ་ཞིག་རེད། དམར་ནག་བཟོ་འདྲ་བྱས། དམར་ནག་སེར་ནག་ཡིན་ན་དམར་ནག་ཅུང་གོ་ད་དེ་ཡོད་མདོག་ཆགས་སོང་། དེ་ཡིན་པ་ཤག་དེ་ནས་སྒོ་གི་ཟུར་དེ། ཨ་དེ་བྱས་ན་འགྲིག་གི་འདུག་ཨ་ཙི་དེ་འགྲིག་མ་སོང་། དེ་གང་ལ་བཤད། ཨ་ཙི། རི་ཁོར་བྱས་མི་འདུག་བསམ་སོང་། མཐར་དྲན་པ་ཅིག་དེ་ནས་སྒེའུ་ཁུང་གི། སྒེའུ་ཁུང་ལ་ཡ་ཚོན་མདོག་འདུག་ཡིན་ནའི་ལས། ཨང་ལས་ཡང་ཕལ་ཆེར། གལ་སྲིད་ད་ཅ་ལག་མི་གཞན་དག་གི་དེ་ཧྥི་རི་གུ་གུལ་ནང་ལ་འཚོལ་ག་དེ་ཧྥི་རི་3D་ལབ་ན་ཨ་ནི་དཔེ་མང་པོ་ཐོན་གི་འདུག་དེ་ནི་ཧྥི་རི་ཌའུན་ལོཌ་བྱས་མི་གཞན་དག་གི་བཟོས་འཇོག་ནི་སོ་སོ་བཟོ་ཤེས་ན་ཡག་པོ་འདུག་ག་ལོག་རེད་བཟོ་བཅོས་རྒྱག་ཡོད། སོ་སོ་བཟོ་ཤེས་ནི་སོ་སོ་བཟོ་བཅོས་རྒྱག་ནི་དེ་མ་འདྲ་བཟོས་ནི། འདུག་བྱས་ནི་ཨ་རེ་ཨོ་རེ་དེ་ཅ་ལག་དེ་ཌའུན་ལོཌ་བྱས་ཏེ་ཡང་དེ་ནང་ལ་ཡར་མ་ཐོན་དེ་ཚོན་མདོག་དེ་དེ་སྒང་ལ་དཔེ་དེ་བར་སོལ་རང་དེ་ཀ་ལར་དེ་དེ་འདྲས་ཞིག་བསྟན། གལ་སྲིད་དེ་སྒང་ཕྱིན་པ་ཡིན་ན་ཨ་ནི་ཚོན་མདོག་ཚང་མ་ཐོན། ཚུར་སྟོན་མཐོང་ཡག་ཡོད་ས་མ་རེད། ཆ་ནི་ཨ་ལ་ངས་དེ་ཨེ་ནེ་བལ་ཆ་སྒེའུ་ཁུང་རྦད་ཚོན་མདོག་ནག་པོ་རེད་ཤག་བྱུང་མི་འདུག་ཨོ་ཁེ། དེ་ནས་ཌི་ལིཊ་བྱེད་ཆོག་ཚོ་ཚང་མ་མེད་པ་བཟོས་ནས། སྒེའུ་ཁུང་གི་ཟུར་དེ་ཚོ་སོགས་རེད། ཨོ། ཨེ་ཤི་དེ་སྒེའུ་ཁུང་རང་ཡིན་པ་བྱས་ཤག་ད་བྱུང་མ་སོང་། ཨོ་ཙི། ཨོ་ཁེ། དེ་དུས་ཕྱིན་བཞག་བྱུང་ཡང་ལ་ཡང་། ཚོན་མདོག་གཅིག་པ་བཟོ་བ་བསམ་ན་དེ་ནི་དེ་ལ་ཉན་ན་ནི་གཅིག་པ་ཆགས། All right, and then hopefully can select from, nope. ཨོ་ད་དེ་བྱུང་མི་འདུག་ཨ་ནི་དེ་ཁྱད་མི་འདུག་གཞན་རྗེས་ལོག་ནས་འགྲིག་འདུག་དེ་ནས་ཚོན་མདོག་གཅིག་པ་རེད་བ། ད་དེ་ཚང་མ་གཅིག་པ་རེད། དེ་ནས་རྒྱབ་རེད་ཚོན་མདོག་ག་རེ་ལབ་རེད། དེ་མ་འདྲ་སོང་མ་རེད་ན། ཐོད་པ། ད་གི་དེ་ཕལ་ཆེར་ནག་པོ་དེ་དེ་ཡིན་པའི་ཁུལ་ཡིན་ས་རེད། དེ་ཡོད་ཆེ། དེ་ནས་ཡང་བསྐྱར་དེ་ལ་ཡང་ཨེ་ཌིཊ་མོ་ཌི་ནང་ཕྱིན། Zooms, add new one. དང་པོ་ངས་ཉོ་ཆ་དེ་ངས་ཡང་བསྐྱར་ཨེ་ཌི་དེ་བྱས་ནས་ན་དེ་ནས་ཡང་གསར་པ་བྱས། དེ་ནས་ཡང་བསྐྱར་དུ་ཚོན་མདོག་དེ་ད་ཞེ་དྲག་ནམ་མཁའ་སྔོན་པོ་མང་དྲགས་པའི་ཟུར་ཆགས་སོང་། ཡིན་པ་ཤ་ཤ། གང་ལ་བྱེད། འོ་ད་འདི་རེད། འདི་ལས་སླ་ཤོས་ཀྱི། ག་རེ་ཟ། བཟོ་མ་དགོས། བེད་སྤྱོད་བཏང་མ་དགོས་བྱུང་ན་སོ་སོ་སོ་ཏིས། ག་ལབ་རེད། ལས་འདི་རེན་ཌར་བྱེད་དུས་དང་བཟོ་བཅོས་རྒྱག་དུས་ལས་སླ་དང་ཅ་ལག་མང་དྲགས་ན། དཔེ་ཆ་བཞག་ན་དེ་འདི་ཝར་ཊེག་སི་གུ་རུབ་དང་དེ་ཚོ་ཅ་ལག་བཟོ་རེད། མང་དྲགས་ན་དེ་བཟོ་ཡག་བཟོ་རེ་རེད། རེན་ཌར་བྱེད་དུས་རེད། དེ་ནས་དཔེ་དཀའ་ལས་འདུག་བྱས་ཙང་། བཟོ་ཡག་དེ་ངས་དང་པོ་ལ་བྱེད། བཟོ་ཤེས་ཡག་དེ། འོ་དེ་ནི་རེན་ཌར་མོ་ཌི་ཟེར་བ་མ་རེད་ད། ལོ་ཁ་ཤས་ཀྱི་འགྲོ་སོང་དེ་ད་དུང་ཡག་པོ་མ་རེད། ད་དུང་ལས་དེ་སྦྱང་ཡག་མང་པོ་འདུག་ཨ་ནི་བྷི་ལེན་ཌར། ད་པ་རོ་ཡིན་ནའི་རེད། མོ་རོ་ཡིན་ནའི་རེད། ད་ཅ་ལག་བཟོས་རྒྱུ་འདི་བཙོང་ཡག་ཡོད་པ། དེ་ནས་དེབ་ནང་ལོགས་སོ་སོ་དེབ་བཟོས་ནས་རི་མོའི་དེབ་འདི་བཟོ་ཡག་ཡོད་པ། དེ་ནས་ག་ལོ་རེད། ཀར་ཊུན་ཨ་ནི་མེ་ཤན། ད་བྷི་ལེན་ཌར་དངོས་གནས་ག་ས་ག་ལ་བེད་སྤྱོད་འདུག་ཤེས་ན་ཡག་པོ་འདུག་འོ་དེ་འདྲའི་རེད་ཤག་ནས་རྗེས་མ་བྱེད་ཡོང་། བཀྲ་ཤིས་བདེ་ལེགས།